དེ་རིང་སྤྱི་ཟླ་6པའི་ཚེས་9ཉིན་གྱི་སྔ་དྲོའི་ཆུ་ཚོད་10དང་ཕྱེད་ཀ་སྟེང་ཆེས་མཐོའི་ཁྲིམས་ཞིབ་ཁང་དུ། ཤྲཱི་སེང་གེ་བྲག་ངེས་དོན་བདེ་ཆེན་འོད་གསལ་གླིང་དགོན་པ་དང་། ཤྲཱི་སེང་གེ་བྲག་ཤར་འབའ་ཁང་དོན་གྲུབ་སྡིངས་དགོན་པ་དེ་གཉིས་ཀྱི་གཞི་རྩའི་ཐོབ་ཐང་འཕྲོག་པའི་གནད་དོན་དང་འབྲེལ་ནས་སྔོན་འགྲོའི་ཉན་ཞིབ་ཚོགས་སོང་བ་དང་། སྐབས་དེར་བོད་ཀྱི་ཁྲིམས་ལུགས་རིག་པ་བའི་ཚོགས་པའི་ངོས་ནས་སྡེ་ངན་སེང་གེ་ཤེས་རབ་ཀྱིས་ངོ་ཚབ་གནང་སྟེ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་དང་ཁྲིམས་ཞིབ་པ་གཞན་གཉིས་ཀྱི་མདུན་ནས་སྡེ་ངན་གྱི་གནད་དོན་ཐོག་གསལ་བཤད་དང་ལན་འདེབས་གནང་སོང་། གནད་དོན་དེ་དང་འབྲེལ་ནས། བོད་ཀྱི་ཁྲིམས་ལུགས་རིག་པ་བའི་ཚོགས་པའི་ཁྲིམས་རྩོད་པ་བྱམས་པ་དབང་ཕྱུག་ལགས་ཀྱིས་གསར་འགོད་པར་ལན་འདེབས་གསལ་བཤད་གནང་བའི་ནང་། ད་དེ་རིང་ང་རང་ཚོ་གཙོ་བོ་བྱོས་ར་ཨ་ནི་དགོན་སྡེ་ཁག་གཉིས་བྱས། དགོན་སྡེ་ཁག་གཉིས་ཡས་ཀྱི་ཁ་སང་སྡེ་ངན་ཕུལ་ར། སྡེ་ངན་འདི་ཡས་ཀྱི་སྔོན་འགྲོ་འདི་སྔོན་འགྲོ་ཡས་ཀྱི་ཉན་ཞིབ་འདི་དེ་རིང་ཚོགས་རེད། ད་དེ་རིང་ང་རང་ཚོ་གི་ཞུ་དགོས་ཡ་གཙོ་བོ་འདི་དང་པོ་དེ། ཨ་ནི་དང་པོ་དེ་ག་རེ་ང་ཚོ་ཞུ་སྦྱོར་བ་ཡོད་ར། ཞུ་སྦྱོར་བ་ཡོད་ནི་ཁ་མཆུ་འདི་ནང་ལོགས་ལ་ཡ་ཨ་ནི་གཙོ་བོ་གཞི་རྩའི་ཐོབ་ཐང་འཕྲོག་ཡོད་མེད་དང་། ཨ་ནི་འདི་ག་ལ་ཨ་ནི་ང་རང་ཚོའི་དེ་གཞི་རྩའི་ཐོབ་ཐང་འཕྲོག་ཡོད་མེད་འདི་ག་ལ་ཡ་ཨ་ནི་རྒྱས་ཤིང་རྒྱས་པ་ཅིག་སོང་རེད། ཨ་ནི་ཡ་དེའི་རྗེས་ལ་ཡ་ཨ་ནི་ཉན་ཞིབ་དེ་ངོས་ལེན་བྱས་དང་མ་བྱས་ལ་ཡ་ཞོར་ཨ་ནི་རྗེས་རིམ་པས་ཨ་ནི་ཁྲིམས་ཞིབ་པ་ནས་ལན་འབྱོར་རོགས་རེད་བསམ། ད་ལྟ་ཁ་མཆུ་ཨང་22ཞོར་ཁ་མཆུ་ཨང་22དེ་ངོས་ལེན་བྱས་པ་རེད་བ། ཨ་ནི་འདི་ནང་ལོགས་ལ་དངོས་གསལ་ཨ་ནི་ཁ་མཆུ་ཨང་22དེ་དང་ད་ལྟ་སྡེ་ངན་ཞོར་འདི་གཉིས་འབྲེལ་བ་ཆགས་ཡོད་མ་རེད། སྤྱི་བཏང་གཞི་རྩའི་ཆ་ནས་ཆ་མཚོན་པ་ཡིན་ན་ད་ལྟ་དགོན་སྡེ་ཁག་གཉིས་ཆོས་འབྱོར་ཁོངས་ལ་སླེབས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ཁ་མཆུ་ཨང་22འདི་ནང་ལོགས་ལ་ཡ་ཨ་ནི་མི་མང་ཁག་ཅིག་དང་དགོན་སྡེ་ཁག་དྲུག་ལ་ཡ་ཞིག་དང་འདི་ནང་ལོགས་ལ་ཡ་ཨ་ནི་ཚུད་ཡོད་མ་རེད་ཞུ། དེ་རིང་གི་འདི་ལ་ཞིབ་དཔྱོད་ཀྱི་ཉན་ཞིབ་འདི་དམིགས་བསལ་ཚོགས་དགོས་རྒྱུ་མཚན་ག་རེ། གང་ཞེ་ན་ཁ་སང་ཁ་མཆུ་ཨང་22འདི་ལ་ཡང་ཞིབ་དཔྱོད་ཀྱི་ཉན་ཞིབ་གང་ཡང་མེད་པའི་ཐོག་ནས་ཨ་ནི་ངོས་བཞེས་གནང་རེད། ད་ལྟ་འདི་ལ་ཡང་དམིགས་བསལ་ཨ་ནི་ཞིབ་དཔྱོད་ཉན་ཞིབ་ཚོགས་ནས་ཨ་ནི་ཅིག་ཁོ་རང་ཁོ་རྣམ་པ་ཚོས་ཀྱི་ཀེས་དེ་རེ་ཇི་སི་ཊར་བྱེད་ཀྱི་ཡོད་དུས་འདི་གཉིས་བར་ལ་ཡང་ཁྱད་པར་དེ་ག་རེ་ཆགས་ཀྱི་ཡོད་རེད། འདི་ནང་ནས་ཁྱད་པར་གཙོ་བོ་འདི་དང་། ཁ་མཆུ་ཨང་22ཞོར་བ་འདི་སྤྱི་བཏང་གི་ཁ་མཆུ་འགྲོ་སྟངས་ཅིག་རེད། འདི་གཞི་བཟུང་བྱས་ཀྱི་འགྲོ་ཡོད་རེད། ད་ལྟ་སྡེ་ངན་ཞོར་བ་ཨ་ནི་སྤྱི་དམངས་གཏུག་བཤེར་གྱི་དོན་ཚན་69ནང་ལོགས་གཟིགས་པ་ཡིན་ན་རེད་བ། གལ་སྲིད་དོ་བདག་མི་གཅིག་ཡིན་ན་རེད། ཚོགས་ད་མི་ད་སྡེ་ཚན་གཅིག་ཡིན་པ་ཡིན་ན་འདི་ནང་ལོགས་གཞི་རྩའི་ཐོབ་ཐང་ཅིག་འཕྲོག་པ་ཡིན་ན་དེ་སྡེ་ངན་ཕུལ་དགོས་ཡོད་ལ། ད་རྒྱ་གར་ཁྲིམས་གཞི་བཟུང་བྱས་པ་ཡིན་ན་རིཊ་པི་ཊི་ཤན་ལབ་ཡ་དེ་རེད། ད་གིན་ཉན་ཞིབ་སྐབས་སུ་ད་སྐད་ཆ་མང་ཤོས་ག་བྱུང་ལབ་ན་དོན་ཚན་8དེ་ཁས་ལེན་མེད་ལབ་གསུངས་སོང་། དོན་ཚན་8ཁས་ལེན་མེད་པ་ཡིན་ན་རྣམ་པ་ཚོ་གིས་ད་ལྟ་བོད་ནང་ལོགས་སྔོན་འགྲོ་གི་འོས་བསྡུ་དེ་ཡག་པོ་དང་ལེགས་གྲུབ་ཅིག་ཡོང་ཡོད་རེད་ངོས་འཛིན་བྱེད་དགོས་ན། བོད་ཡུལ་ངོས་ནས་བོད་ཡུལ་ངོས་ནས་ད་ལྟ་སྔོན་འགྲོ་གི་ཤུགས་ཅིག་སྔོན་འགྲོ་གི་དངོས་གཞི་སྔོན་འགྲོ་བ་ཅིག་འོས་བསྡུ་བྱེད་རོགས་འདི་ཚགས་ཚུད་པོ་ངོས་འཛིན་བྱེད་ཀྱི་ཡོད། ད་ནང་བཞིན་འདི་ནང་ལོགས་དབུས་འོས་བསྡུ་ལས་ཁང་ནས་བཏོན་པའི་དོན་ཚན་8ཞོར་བ་དེ་ང་རང་ཚོས་ཀྱི་ངོས་ལེན་མེད་དུ་དེ་རིང་ཉན་ཞིབ་ནང་ལོགས་ལ་གཙོ་བོ་དུ་སུ་འགྲོ་རེད། ད་ལྟ་འདི་ནང་ལོགས་ལ་རྣམ་པ་ཚོས་ཀྱི་ད་དཔང་རྟགས་མང་པོ་ཅིག་ཕུལ་གནང་སོང་ཨ་ལ། རེད། ད་པེན་ཌྲའིབ་དང་དཔང་རྟགས་ནང་ལོགས་ལ་གཙོ་བོ་དཔང་རྟགས་ག་རེ་ཆགས་ཀྱི་ཡོད་རེད། ཨ་ནི་ངོས་བཞེས་གནང་ཡ་གི་རེ་བ་ག་ཚོད་ཅིག་རྒྱག་གི་ཡོད། འདི་སྒང་ལ་ཡ་ཐོན་དུས་ཅིག་གསུངས་ན། ད་ང་རང་ཚོའི་ཨེ་ཝི་ཌེན་སི་ཡོད་ར། ད་དཔང་རྟགས་མང་པོ་ཅིག་ཕུལ་ཡོད་རེད། དཔང་རྟགས་འདི་ནང་ལོགས་གལ་ཆེ་ཤོས་ད་ལྟ་དབུས་འོས་བསྡུ་ལས་ཁང་ནས་གསུངས་པའི་དོན་ཚན་ཁག་ཅིག་ཁག་ཁ་ཤས་ཤིག་ཡོད་ར། ཨ་ནི་ས་གནས་ལ་ཨ་ནི་ཚོགས་ཆུང་དམིགས་བསལ་ཅིག་བཙུགས་ཡོད་ལ་ད་ལྟ་བཀའ་མོལ་བྱུང་སོང་ལ་ཡ་ཞུ་ར། བཀའ་མོལ་དེ་བྱུང་ང་ཚོ་ད་ཞིབ་འཇུག་འོག་ལ་བཅར་བྱས་འདི་ནང་ལོགས་ཞིབ་འཇུག་བྱས་ཡོང་དུས་ས་གནས་དང་ད་ནང་བཞིན་རང་བདེན་ཚོགས་ཆུང་དེ་ཚོ་ལ་ཡ་འདིའི་ཐོག་ལ་ཡ་བཀའ་མོལ་ཅི་ཡང་བྱུང་མེད་པ་དེ་གསལ་པོ་རེད་ཤག།